ཨ་མི་རི་ཀའི་འཇིག་རྟེན་མཁའ་སྐྱོད་པ་ར་པར་བན་ཁིན་དང་ཌག་ཧེ་ལི་གཉིས་མཁའ་དབྱིངས་ཀྱི་ནང་བསྐྱོད་རྒྱུའི་དོན་རེས་གཟའ་ལྷག་པ་ཉིན་ཨ་རིའི་འཇིག་རྟེན་མཁའ་འགྲུལ་འཕེན་གཏོང་བྱེད་ཡུལ་ཕྷོ་ལོ་རི་ཌ་ནང་སླེབས་ཡོད་ཅིང་། ཁོང་གཉིས་ནི་2011ལོ་ནས་བཟུང་ཨ་མི་རི་ཀའི་ས་ཐོག་ནས་མཁའ་དབྱིངས་ཀྱི་ནང་འཇིག་རྟེན་མཁའ་སྐྱོད་པ་གཏོང་བ་ཐེངས་དང་པོ་དེར་འགྱུར་རྒྱུ་ཡིན་འདུག་དེ་ཡང་འཇིག་རྟེན་མཁའ་སྐྱོད་པ་ར་པར་བན་ཁིན་གྱིས། It's probably a dream of every test མཁའ་འགྲུལ་གསར་པ་ཞིག་གི་ནང་འཕུར་སྐྱོད་ཀྱི་གོ་སྐབས་ཐོབ་པ་བྱ་རྒྱུ་དེ་ནི། མཁའ་འགྲུལ་ཁ་ལོ་བ་སྦྱོང་བརྡར་བྱེད་ཡུལ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཚང་མའི་ཕུགས་བསམ་ཞིག་རེད། རང་ཉིད་ནི་གྲོགས་པོ་ཡག་པོ་ཌག་ཧེ་ལི་མཉམ་དུ་མཁའ་དབྱིངས་ཀྱི་ནང་བསྐྱོད་རྒྱུའི་གོ་སྐབས་འདི་འདྲ་བྱུང་བ་དེ་ནི་བསོད་ནམས་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། ཌག་ཧེ་ལི། We've been to space before, but ང་ཚོས་མཁའ་དབྱིངས་ཀྱི་ནང་དེ་སྔ་ཡང་བསྐྱོད་ཡོད་པ་མ་ཟད། SpaceX མཁའ་འགྲུལ་འཕེན་གཏོང་ལྟེ་གནས་ནས་མཁའ་འགྲུལ་འཕེན་གཏོང་མཉམ་ལས་ཀྱི་ལས་དོན་རྒྱུན་རིང་ནས་བྱས་ཡོད་རེད། རིང་མིན་འཕེན་གཏོང་བྱ་རྒྱུའི་མཁའ་འགྲུལ་ཨེལ་ཊགས་ལྔ་པ་ནི་ཨ་རི་གཞུང་གིས་མ་ཡིན་པར་སྒེར་གཉེར་བཟོ་ཚོང་ཁང་SpaceX ཡིས་ཐེངས་དང་པོར་འཕེན་གཏོང་བྱས་པ་ཞིག་ཏུ་འགྱུར་རྒྱུ་ཡིན་པ་དང་། རྒྱུ་སྐར་གྱི་འགྲོ་ལམ་དུ་སྐོར་རྒྱག་མཁན་ཨ་རིའི་གནམ་དམག་གི་སྐྱེལ་འདྲེན་འཁོར་གྲུ་གཉིས་ཡོད་པ་ནས་གཅིག་ཨེལ་ཊགས་ལྔ་པ་མཁའ་འགྲུལ་གྱི་ནང་བསྐྱོད་རྒྱུ་ཡིན་ན་ཡང་། ལས་དོན་གང་ཞིག་བྱ་རྒྱུ་ཡིན་གྱི་འགྲེལ་བརྗོད་གང་ཡང་བྱས་མེད་པ་དང་། ཨ་མི་རི་ཀའི་མཁའ་འགྲུལ་ལས་ཁུངས་ཀྱིས་ལས་འཆར་དེ་ནི་ཨ་མི་རི་ཀའི་སློབ་གྲྭ་ཁག་གིས་འཇིག་རྟེན་མཁའ་སྐྱོད་ཀྱི་དཔུང་སྡེ་རྗེས་མ་སྐྱེད་སྲིང་བྱ་རྒྱུར་སྐུལ་འདེད་གཏོང་ཆེད་དུ་རེད་ཅེས་བརྗོད་ཡོད་འདུག And we have liftoff.